བརྩི་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དྲ་རྒྱ་དང་རླུང་འཕྲིན་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་འདི་ལོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས། དེ་རིང་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་གཟའ་མཇུག་སོ་སོར་སྐུའི་དགོངས་གཞི་གཙོ་གྲས་Secular Ethics་འམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ཆེད་སྒྲིག་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡོད། དེ་རིང་ལེ་ཚན་དང་པོ་འདིའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ལྷན་དུ། དེང་གི་འཛམ་གླིང་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཐོག་ལ་ཡ་དེ་སྔ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་པ་ཡིན་ན། དེ་སྔ་བྱེས་ཀྱི་གདན་ས་ཤར་རྩེ་ནས་དགེ་བཤེས་ལྷ་རམས་པ་ཐོན་གྲུབ་པའི་མཇུག་ལ་ཡ། ཕྱི་ལོ་1985ནས་ད་བར་ལ་ཡ་ཁྱོན་བསྡོམས་པའི་ལོ་ངོ་30ཙམ་གྱི་རིང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་དང་གནང་བཞིན་པ་རེད། དེ་རིང་སང་ཉིན་དགེ་བཤེས་ལགས་ཁེ་ན་ཌའི་ནང་ལ་ཡ་བཅའ་བཞུགས་ཁུལ་དེའི་མེག་གིལ་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ། ནང་པའི་ལྟ་གྲུབ་ཐོག་ལ་ཡ་སློབ་དཔོན་གནང་མུས་ཡིན་པ་དང་། ལྷག་པར་དུ་དགེ་བཤེས་ལགས་ཡིན་པ་ཡིན་ན། དེ་རིང་སང་ཉིན་ཕྱི་ནང་གི་མཁས་པའི་བརྩི་བཀུར་དང་གདེང་འཇོག་ཞུ་ས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དགེ་བཤེས་ལགས། ངས་ལས་རིམ་འགོ་འཛུགས་དང་སྦྲགས་བྱས། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་ཡ་སློབ་སྦྱོང་བྱེད་ཡོད་དུས། དོ་སྣང་བྱུང་ཡས་གཅིག་ལ་ཡ། ཉེ་བའི་ལོ་རབས་ཁ་ཤས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་གྲུ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི། ད་Secular Ethics་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཐོག་ལ་ཡ། ཡང་ནས་ཡང་དུ་བཀའ་སློབ་ནན་པོ་མང་པོ་ཞིག་ཕེབས་ཡོང་གི་འདུག། དང་ཐོག་དེ་ལ་ཡ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་Secular Ethics་ཞེས་པ་འདི་ཅིག་གོ་བ་ག་འདྲས་ཅིག་ལེན་དགོས་ཀྱི་ཡོད་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་Secular Ethics་ཅེས་གསུང་ཡ་དེ་ལ་ཡ་ད་ང་རང་ཚོ་བོད་སྐད་ནང་ལོགས་ལ་ཡ་ད་བསྒྱུར་མཁན་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། ད་འགའ་ཤས་ཀྱིས་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སྐོར། འགའ་ཤས་ཀྱིས་ཡང་ཆོས་དད་ལ་ཡ་ལྟོས་མི་དགོས་པའི་ཐོག་ནས། དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་ནི་གསལ་བཤད་བྱས་བཞག་པའི་བཟང་སྤྱོད་དང་བླང་དོར་ཚུལ་ཁྲིམས་ཀྱི་སྐོར་ཟེར་བྱས། ད་གང་ལྟར་རྩ་བའི་དེ་འདི་རེད། གང་ལྟར་སྤྱིར་བཏང་ཅིག་བྱམས་སྙིང་རྗེ་དང་ཨ་ནི་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་ཨ་ནི་དགེ་བའི་བློ་ཕྱོགས་དེ་གས་དེ་གལ་ཆེན་པོ་གལ་འགངས་ཆེན་པོ་བརྩི་ཡ་དེ་གང་ལྟར་འཛམ་གླིང་ཆོས་ལུགས་ཆེ་ཁག་ཚང་མ་གི་གཅིག་གྱུར་གྱི་ལངས་ཕྱོགས་རེད། རེད་དེ་ཡིན་ནའི་དེ་སྔ་གང་ལྟར་དེ་གས་དེ་ཁྱབ་སྤེལ་བྱས་པ་དང་དེ་འདྲ་བྱས་པའི་སྐབས་ལ་ཡ་ད་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་གཞི་ལ་བཞག་ནས། དཔེར་ན་ང་རང་ཚོ་ནང་པ་ཡིན་ན་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་འགྲེལ་བཤད་བརྒྱབ་བྱས། ཨ་ནི་གང་ལྟར་མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། གནོད་པ་སྐྱེལ་བ་ན་སོ་སོ་རྗེས་མ་ལས་ངན་པའི་འབྲས་བུ་བསགས་ཀྱི་རེད་ཟེར་བྱས་འདུག་ཚུགས་བྱས་ནས་ལས་འབྲས་ཀྱི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། དེ་ཡང་སྐྱེ་བ་སྔ་ཕྱི་ཚེ་འདི་ལ་ཡ་ད་ལྟ་སོ་སོའི་ལས་ངན་བྱས་པའི་འབྲས་བུ་མ་མྱོང་བས་ནས་སྐྱེ་བ་ཕྱི་མ་ཡོང་སྲིད་ཀྱི་རེད་ཟེར་བྱས། སྐྱེ་བ་སྔ་ཕྱི་གི་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་གྱི་ད་ཆོས་ལུགས་ཆེ་ཁག་མང་ཆེ་ད་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཆགས་བསྡད་དུས་ག་ལ། ཨ་ནི་འདི་གས་དེ་ལ་བཟང་སྤྱོད་འགྲེལ་བཤད་རྒྱབ་པའི་སྐབས་དེ་དཀོན་མཆོག་བཀའ་དང་འགལ་གྱི་རེད། ཨ་ནི་ཡ་རབས་སྤྱོད་བཟང་དང་བཟང་པོའི་ཕྱོགས་དང་ངན་པའི་ཕྱོགས་ཟེར་མཁན་དེ་གང་ལྟར་དཀོན་མཆོག་གི་གཏན་ལ་ཕབ་པའི་སྤྱི་ཁྲིམས་རབ་ཆགས་བཞག་དུས་ག་ལ། ཨ་ནི་གང་ལྟར་དཀོན་མཆོག་གི་རྗེས་འཇུག་ཚོ་ཨ་ནི་བཟང་པོའི་ཕྱོགས་ལ་འགྲོ་དགོས་རེད་མ་གཏོགས་ངན་པའི་ཕྱོགས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཙང་གཞན་ལ་གནོད་པའི་རིགས་ཅན་དང་འདི་གས་དེ། བྱ་བ་འདི་གས་དེ་ཨ་ནི་ངན་པའི་ཕྱོགས་ལ་འཛུགས་བྱས་བྱས་འགྲེལ་བཤད་རྒྱབ་ཀྱི་ཡོད་པ་ཡིན་ཙང་། ད་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་དགོས་གསུང་གི་ཡོད་ན། ད་ཅིག་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དང་དགེ་བའི་གང་ལྟར་ཅིག་སེམས་ཀྱི་ཁྱད་ཆོས་འདི་གས་དེ་ཁྱབ་སྤེལ་འཛམ་གླིང་སྤྱི་ཡོངས་ལ་ཁྱབ་སྤེལ་བྱེད་དགོས་ན། ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་ལ་བསྟུན་མ་དགོས་པ་ཅིག་གི་ཐོག་ནས། གང་ལྟར་དེ་བྱུང་བ་ཡིན་ན་ཨ་ནི་ཁྱབ་སྤེལ་ཆེ་གི་རེད། དེ་ཙང་ལྷག་པར་དུ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་ཆོས་དད་མེད་མཁན་མང་པོ་ཞིག་རེད། དཔེར་ན་གང་ལྟར་མི་དུང་ཕྱུར་10ལྷག་ཙམ་ཅིག་ཆོས་དད་མེད་མཁན་སོ་སོ་ཆོས་དད་མེད་ཟེར་ལབ་མཁན་གྲས་རེད། འདི་སྒང་ལ་ཡ་ཨ་ནི་ཅིག་ཆོས་དད་ཡོད་མཁན་གྱི་ལུང་པ་ཆ་བཞག་པ་ཡིན་ན་ད་ཅིག་ཁ་ཆེའི་ལུང་པ་དང་དེ་ཚོ་ས་གནས་ཁ་ཤས་ཁ་ཤས་ཅིག་མ་གཏོགས་གཞན་ས་གནས་མང་ཆེ་ལ་ཡ་ཆོས་ལུགས་ཐ་དད་པ་མང་པོ་ཅིག་འཛོམས་བཞག་པའི་སྤྱི་ཚོགས་ཆགས་དུས་ག་ལ། ཨ་ ཨ་ནི་ཡང་ཆོས་དད་གཞི་ལ་བཞག་པའི་ཐོག་ནས་ཆོས་ལུགས་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་རྒྱབ་དགོས་ན་ཡང་ཆོས་ལུགས་ཀྱི་ལྟ་བ་ག་གེ་འཁྱེར་དགོས་རེད་བ། ད་ཡང་ཅིག་སྤྱི་ཚོགས་འདིའི་ནང་གི་ཆོས་ལུགས་ཆེ་ཤོས་དེ་འཁྱེར་བ་ཡིན་ན་ཡང་ཆོས་ལུགས་ཆེ་ཤོས་དེ་ལ་ཡང་དད་པ་མ་བྱེད་མཁན་གྱི་ཨ་ནི་སྤྱི་ཚོགས་ཀྱི་མི་གཞན་དག་དེ་གྱིས་དེ་འདི་ལ་ག་འདྲ་བྱེད་དགོས་རེད་འདུག་བྱས་བྱས་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་ཅིག་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་འདི་ཨ་ནི་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་ལ་དམིགས་བསལ་ལྟོས་མ་དགོས་པ་ཅིག་གི་ཐོག་ནས་ཏན་ཏན་སྤེལ་ཡག་གི་ཐབས་ཤེས་ཡོད་རེད། སྤེལ་ཐུབ་ཀྱི་རེད། དེ་ཙམ་མ་ཟད་པའི་འདི་གི་དེ་སྤེལ་སྟངས་དེ་ཁོ་རང་གི་ངོ་བོ་འགྲེལ་བཤད་རྒྱབ་སྟངས་དང་ཁོའི་ཁེ་ཕན་དང་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དེ་ལ་ཡང་ཆོས་དད་ལ་དམིགས་བསལ་ལྟོས་དགོས་ཀྱི་མ་རེད། ལྷག་པར་དུ་ཆོས་ལུགས་ཆེ་ཁག་ཚང་མའི་གཅིག་མཐུན་དུ་འདི་གི་དེ་གལ་ཆེན་པོ་ཡིན་པ་བརྩིས་ཡོང་དུས་ག་ལ་ཨ་ནི་གང་ལྟར་ཅིག་ཚང་མ་ལ་ཁྱབ་པའི་སྤྱིའི་ཁྱད་ཆོས་ཅིག་འགྲོ་བ་མིའི་སྤྱིའི་རང་བཞིན་ཅིག་དང་གང་ལྟར་རིན་ཐང་དང་ཁྱད་ཆོས་ཅིག་ལ་ཆགས་ཀྱི་ཡོད་པ་དེ་རྣམ་པ་གསལ་པོ་ཐོན་གྱི་འདུག་ད་གང་ལྟར་དགོངས་པ་བཞེས་སྟངས་གཙོ་བོ་དེ་རེད། ད་དེ་ལ་ཡང་ནི་secular ethics, secular་གསུང་དགོས་པ་དེ་ད་གང་ལྟར་ཅིག་ཆོས་ལུགས་ཚང་མའི་ལྟ་བ་དང་ཡང་མ་འགལ་བ་བྱས། ཨ་ནི་ཆོས་ལུགས་ལྟ་བ་ལ་ལྟོས་མི་དགོས་པ། དཔེར་ན་ང་ཚོ་རྒྱ་གར་རྩ་ཁྲིམས་དེ་སྐྱབས་མགོན་རིན་པོ་ཆེས་བཀའ་དེ་གནང་གི་འདུག་རྒྱ་གར་རྩ་ཁྲིམས་དེ་ཨ་ནི་secular་གཞི་བཞག་བྱས་ནས་བཟོས་ཡོད་རེད། ཡིན་ནའི་secular་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ཆོས་ལ་སྡང་པོ་བྱས་པ་དང་ཆོས་ངོ་རྒོལ་བྱས་པ་དང་ཆོས་གང་ལྟར་སྤངས་པའི་སྐད་ཆ་མ་རེད། གལ་ཏེ་དེ་འདྲ་ཡིན་ན་ཨ་ནི་རྒྱ་གར་ཆོས་ཀྱི་ལུང་པ་ལ་ཡང་ཨ་ནི་རྩ་ཁྲིམས་དེ་secular་ཁས་ལེན་བྱེད་ཀྱི་མ་རེད་བ། ད་ལྟ་secular་ཟེར་ཡ་དེ་ལ་ཡ་ཐ་སྙད་དེ་ལ་ཡ་ནི་ནུབ་ཕྱོགས་ཀྱི་འགྲེལ་བཤད་རྒྱབ་སྟངས་དང་རྒྱ་གར་འགྲེལ་བཤད་རྒྱབ་སྟངས་གཉིས་ཏོག་ཙམ་མི་འདྲ་བ་བྱས། ནུབ་ཕྱོགས་ལ་ཡ་secular་ལབ་དུས་གང་ལ་ད་ཆོས་ཀྱི་ལྟ་སྟངས་དེ་ལངས་ཕྱོགས་གཅིག་བཞག་ཨ་ནི་ཆོས་མ་ཡིན་པའི་ལྟ་སྟངས་དེ་ཆོས་དང་མ་འབྲེལ་བའི་ལྟ་སྟངས་དེ་ལངས་ཕྱོགས་གཅིག་བཞག་ཨ་ནི་secular་ལབ་དུས་གང་ལ་གོ་རྟོགས་འགའ་ཤས་ཅིག་ལ་ཡ་ཡང་ཆོས་ལ་ཡ་ཆོས་སྤངས་པ་དང་ཆོས་ལ་འདུ་ཤེས་ཏོག་ཙམ་ལྟ་སྟངས་གང་ལྟར་ཞན་པ་འདི་འདྲས་ཀྱི་གོ་བ་བྱུང་གི་ཡོད་རེད་དེ། ད་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ་རྒྱ་གར་གྱི་བསམ་བློ་བཏང་སྟངས་དེ་དང་གོ་བ་ལེན་སྟངས་དེ་རྩ་བ་ལ་བཞག་བྱས་གང་ལྟར་ཁྱབ་ཆེན་པོ་ཅིག་ད་གང་ལྟར་ཆོས་ལུགས་ཚང་མ་དང་ཡང་མཐུན་པ་བྱས། ཡང་ཆོས་ལུགས་བྱེ་བྲག་པ་ཅིག་གི་ལྟ་བ་ལ་ལྟོས་མི་དགོས་པ་བྱས། ཨ་ནི་གང་ལྟར་ཆོས་དད་ཁས་མི་ལེན་མཁན་ཚོ་གིས་ནས་ཡང་དེའི་ཐོག་ནས་བསམ་བློ་བཏང་ཡ་ཡོད་པ་བྱས། ད་དེ་འདྲས་ཅིག་ཁྱབ་ཆེན་པོ་ཅིག་གི་དགོངས་པ་བཞེས་ཡོད་རེད་ལགས། ལགས་སེ། ང་ཚོས་ཉེ་ས་ནས་མཐོང་བསྡད་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་འབྲེལ་བའི་ཐོག་ལ་ཡ་ད་2012་ལོ་ལ་ཡ་Beyond Religion་ད་ཕྱག་དེབ་ལྗགས་རྩོམ་གནང་རེད་བ། དེ་བཞིན་གྱི་ད་ལྟ་སྟོང་ལོ་གསར་པ་2000་ལོ་ལ་ཡ་ད་Ethics for the New Millennium་ཞེས་ད་ལྟ་ལྗགས་རྩོམ་གནང་བ་རེད། ཕྱག་དེབ་གོང་ས་མཆོག་གི་ཕྱག་དེབ་དེ་གཉིས་ཀ་ལོ་ཨ་ནི་དགེ་བཤེས་ལགས་དང་སྐུ་ཞབས་Alexander Norman་ལགས་རྣམ་པ་གཉིས་ཀྱིས་ཐུགས་འགན་བསྐྱངས་བཞེས་པའི་ཐོག་ནས་ཕབ་སྒྱུར་རྩོམ་སྒྲིག་གནང་ཡོད་དུས། རྩ་བའི་ད་ལྟ་དགེ་བཤེས་ལགས་གོང་དུ་འགྲེལ་བཤད་ཞིབ་ཚགས་པོ་ཞིག་གནང་སོང་སྟེ། ཡིན་པ་ཡིན་ནའི་གལ་སྲིད་ངས་དགེ་བཤེས་ལགས་ལ་ཡ་ད་དེའི་གི་གནད་འགག་གི་སྐོར་ལ་ཡ་ཐིག་ཕྲེང་གཅིག་ནང་ལ་ཡ་ཅིག་གསུང་རོགས་གནང་ཞུས་ཡོད་ན་འདི་གསུང་གི་ན། ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ས་ལྟེ་བ་དེ་ད་ལྟ་ཕྱག་དེབ་དཔེར་ན་ཆ་བཞག་པ་ན་སྟོང་ལོ་གསར་པའི་བླང་དོར་གྱི་ཚུལ་ཟེར་དེ་ཐོན་ཡ་ད་2000་གི་ལོ་དེ་ཐོན་པ་རེད། ད་གང་ལྟར་1999་གི་ལོ་ལ་ཐོན་པ་རེད། ད་2000་སྟོང་ལོ་གསར་པ་མ་ཤར་གོང་དེ་རེད། དེ་ཡིན་ནའི་དེ་ནང་ལ་ཡོད་པའི་བརྗོད་བྱའི་གནད་འགག་དེ་གའི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་སྔས་མ་79་ལོ་ལ་ཡ་ཨ་རི་ཐོག་མར་ཆིབས་བསྒྱུར་གནང་ཡ་དབུ་ཚུགས་པ་ནས་བཟུང་ནས་གཏམ་བཤད་གང་ལྟར་གསུང་བཤད་གནང་ཡ་ནང་ལོགས་ལ་ཚུད་པ་ཅིག་དང་། ཨ་ནི་དེའི་གོང་ལ་ཡ་དཔེར་ན་སྔ་ས་སྔ་ས་73་ལོ་ལ་ཡ་ཨིང་ལན་ཆིབས་བསྒྱུར་དང་ཡུ་རོབ་ཆིབས་བསྒྱུར་གནང་པའི་གསུང་བཤད་དེ་ཚོ་ནང་ལ་མཇལ་བ་ཡིན་ན། ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཡིན་པ་དང་། འགྲོ་བ་མི་གཅིག་གྱུར་གྱི་ལྟ་བ་གལ་ཆེན་པོ་ཡིན་པ་དང་། ཨ་ནི་གང་ལྟར་ཅིག་གཞན་ཕན་གྱི་བློ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་དེ་བ་ནས་ཚུར་ལེགས་ཆ་ལེན་བྱས། ཨ་ནི་གང་ལྟར་ང་ནང་ཆོས་ནང་པ་ཅིག་ཡིན་པས། ནང་པ་ད་རེད་དེ། ཡིན་ནའི་ངས་འཛམ་གླིང་གཞན་དག་ལ་ཡང་འགྲོ་བའི་སྐབས་ལ་ཡང་ནང་པ་སྤེལ་ཡག་གི་དང་ནང་པ་ཁྱབ་སྤེལ་བྱེད་ཡག་ལ་ང་དབྱིངས་མེད། ངའི་ཀུན་སློང་དེ་མེད། ངའི་ཀུན་སློང་དེ་ཨ་ནི་ཅིག་ནང་པའི་གཞུང་ནས་བཤད་བཞག་པ་དང་། ལྷག་པར་དུ་ནང་པའི་གཞུང་ལ་སེམས་ཁམས་རིག་པའི་རྣམ་གཞག་དེ་གི་དེ་ཕྱུག་པོ་ཞེ་པོ་ཅིག་ཡོད་པ་ཙང་། དེ་ནས་ཚུར་ལེགས་ཆ་བླངས་བྱས། ཨ་ནི་འགྲོ་བ་མིའི་སྤྱི་ཡི་གི་བདེ་དོན་ཐོག་ལ་ཡང་ཕན་ཐོགས་བྱེད་ཡག་དང་ཞབས་འདེགས་ཞུ་ཐུབ་ཡག་ཅིག་ངའི་ཀུན་སློང་འདི་ཡིན་ཟེར་ནས་བཀའ་གནང་ཡག་དེ་70་དོན་གྲངས་འདི་བ་ནས་གསུང་གི་འདུག་བ། ད་ལྟ་སྟོང་ལོ་གསར་པའི་ཕྱག་དེབ་དེ་ད་གང་ལྟར་ཐོག་མར་ཅིག་སྒྲིག་འཛུགས་དང་ལྡན་པའི་ཐོག་ནས་གོ་རིམ་བསྒྲིགས་བྱས། ཨ་ནི་དེ་གང་ལྟར་དེབ་གཅིག་གི་ནང་ལོགས་ལ་ཡང་ཤོང་པ་བྱས་བྱས་ཁྱབ་སྤེལ་བྱས་ཏེ་ཐོག་མ་དེ་ནས་བྱུང་བ་རེད་དེ། དགོངས་པ་བཞེས་སྟངས་དང་གསུང་བཤད་གནང་སྟངས་དང་དེ་ཚོའི་ནང་ལ་ད་ག་རོ་ག་རོ་སྔ་པོ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གནད་འགག་ལྟེ་བ་དེ་ག་རེ་དགོངས་ཀྱི་ཡོད་རེད་ལབ་ན། ད་ལྟའི་དུས་ཚོད་ལ་ཡ་གོ་ལ་གཅིག་གྱུར་ཆགས་བྱས། དཔལ་འབྱོར་དང་ཁོར་ཡུག་གི་གནས་སྟངས་དང་། ཨ་ནི་གཅིག་རྒྱུ་འགྲུལ་དང་འདི་འདྲའི་གི་ཐོག་ནས་འཛམ་བུ་གླིང་འདི་ཆུང་རུ་ཆུང་རུ་ཆུང་རུ་ཕྱིན་བྱས། ཨ་ནི་གང་ལྟར་གོ་ལ་གཅིག་གྱུར་ཆགས་དུས་ག་ལ་དེའི་གནས་སྐབས་འདི་ནང་ལོགས་ལ་ཡ་ཨ་ནི་བསམ་བློ་བཏང་སྟངས་འདི་ད་ང་རང་ཚོ་སྔས་མ་གི་བསམ་བློ་བཏང་སྟངས་འདི་དཔེར་ན་བོད་པ་ཡིན་ན་བོད་པ་རྐྱང་རྐྱང་གི་བསམ་བློ་བཏང་སྟངས་གཞན་དག་ནས་གང་ཡང་ལེན་གྱི་མེད་བསམ་བསམ་དེའི་བུ་སུ་དོག་པོ་མ་བྱས་པ་བྱས། གཅིག་གང་ལྟར་གཅིག་ལེགས་ཆ་དེ་ཕྱོགས་ག་བ་ཡིན་ནའི་ལེན་ཡག་གི་གོ་སྐབས་ཡོད་དུས་ག་ལ། ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་ དགུང་ལོ་ཆུང་ཆུང་ནས་ནང་པའི་གཞུང་ལ་སློབ་སྦྱོང་གནང་བ་རེད། ཨ་ནི་མཚན་ཉིད་ཀྱི་གཞུང་ལ་དང་གཞུང་ཆེན་པོ་དེ་ཚོ་སྦྱངས་པ་གནང་བ་ཡིན། གང་ལྟར་གསན་བསམ་ཤུགས་ཆེན་པོ་གནང་བ་ཡིན་ཙང་དེ་འདྲའི་གི་ཐོག་ནས་ཕ་ནས་ནང་ཆོས་ཀྱི་གཞུང་ནས་སེམས་ཁམས་རིག་པའི་རྣམ་གཞག་བཤད་པ་ཕྱུག་པོ་ཞེ་པོ་ཅིག་ཡོད་དུས་སྐབས་ད་དེ་དང་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བཟང་སྤྱོད་དང་ཡ་རབས་སྤྱོད་བཟང་དང་ཨ་ནི་ཅིག་བླང་དོར་གྱི་ཚུལ་དང་ཨ་ནི་སེམས་ཁམས་རིག་པའི་འགྲོ་སྟངས་དང་དེ་ཚོའི་ཐོག་ལ་མྱོང་ཚོར་སྐོར་དང་དེ་ཚོ་སྟངས་འཛིན་བྱེད་སྟངས་དང་དེ་ཚོའི་སྐོར་དེ་གང་ལྟར་ཚན་རིག་དང་ནང་ཆོས་ཀྱི་གཞུང་ནས་བཤད་བཞག་པའི་སེམས་ཁམས་རིག་པ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དང་ཨ་ནི་གང་ལྟར་ཅིག་ཁྱབ་སྤེལ་བྱེད་སྟངས་དང་ལག་ལེན་བསྟར་སྟངས་གསར་པ་ཅིག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་ནས་གསར་གཏོད་གནང་ཡོད་རེད། ད་དེ་ད་ད་ལྟ་ཕྱག་དེབ་འདི་གཉིས་གལ་ཆེ་རེད་དེ། འདི་ད་དེ་དང་ཟུང་འབྲེལ་གྱི་ཐོག་ནས་ཚན་རིག་པ་མང་པོ་མཉམ་པོ་ད་ལོ་མང་པོའི་རིང་ག་བགྲོ་གླེང་གང་ལྟར་གནང་བྱས། ཨ་ནི་ཚན་རིག་པ་དེ་ཚོ་ནང་མང་པོ་ཅིག་ཤེས་ཡོན་སློབ་ཚན་གྱི་སྡེ་ཚན་ནས་ཕེབས་ཀྱི་ཡོད་རེད། མང་པོ་ཅིག་སེམས་ཁམས་རིག་པའི་སྡེ་ཚན་ནས་ཕེབས་ཀྱི་ཡོད་དུས་ག་ལ་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་དགོས་རེད་ཟེར་ན། ད་ཆོས་ཀྱི་ལྟ་བ་ལ་ཡ་ཆོས་ལུགས་ཀྱི་ལྟ་བ་ལ་གཞི་ལ་མ་བཞག་པས་ན་འོ་ན་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ཟེར་ལབ་དུས་ག་ལ་ཨ་ནི་ཚན་རིག་གིས་དཔྱད་པ་བྱས་པའི་གྲུབ་དོན་དང་གཅིག་ང་རང་ཚོ་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་དང་ཐུན་མོང་གི་ཉམས་མྱོང་དང་གཉིས། ཨ་ནི་གསུམ་པ་དེ་common sense་ལབ་སྟེ་ཨ་ནི་ང་རང་ཚོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ཕན་ཚུན་ལ་བལྟས་བྱས་ད་གང་ལྟར་སེམས་པ་ལྷོད་ལྷོད་བྱེད་མཁན་གཞན་ལ་བརྩེ་བ་བྱེད་མཁན་གྱི་མི་དེ་སྐྱིད་པ་འདུག་ཡང་ཁོང་ཁྲོ་རྐྱང་རྐྱང་བྱས་རང་དོན་ཁོག་བཅུག་བྱེད་མཁན་གྱི་མི་དེ་སྐྱིད་པ་འདུག་ཁྱིམ་ཚང་དེ་ཚོའི་ནང་ལོགས་ལ་སྐྱིད་མ་སྐྱིད་ག་འདྲ་འདུག་དེ་ཚོ་རེད་དེ་ཁོ་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ཨ་ནི་གང་ལྟར་དེ་གསུམ་གྱི་ཐོག་ནས་ནི་ཏན་ཏན་ཡ་རབས་སྤྱོད་བཟང་གི་གསལ་བཤད་བྱེད་ཡ་དང་ཡ་རབས་སྤྱོད་བཟང་གི་གང་ལྟར་རྩ་བ་ཚུགས་ཐུབ་ཡ་ཅིག་ཡོང་གི་རེད་ཟེར། ད་གང་ལྟར་ཚན་རིག་གི་གྲུབ་དོན་གཅིག་གང་ལྟར་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་ཐུན་མོང་གི་ཉམས་མྱོང་གཉིས། གསུམ་པ་དེ་ནི་རྣམ་དཔྱོད་བེད་སྤྱོད་བྱས་བྱས་དེ་གསུམ་གྱི་ཐོག་ནས་ད་འདི་གང་ལྟར་སྙིང་པོ་རུ་བ་ད་འདི་རེད། འདི་སྒང་ལ་བབས་ཀྱི་ཡོད་རེད་ལགས། ལགས་ལགས་སེ། དགེ་བཤེས་ལགས་ཆེད་ལས་ཀྱི་ད་ངོ་བོའི་ཐོག་ནས་ཕྱི་རྒྱལ་མི་མང་རེད། ཤེས་ཡོན་ཅན་རེད། ལྷག་པར་དུ་ད་ཚན་རིག་པ་དང་མཁས་པ་མང་པོ་དང་ལྷན་དུ་མཇལ་མོལ་ཡོང་གི་ཡོད་རེད། ཨ་ནི་གསུང་བཤད་ཀྱི་ལས་རིམ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་གནད་འགག་དེ་སྐོར་ལ་ད་ལྟ་གོང་དུ་བཀའ་གནང་ཡོང་དུས། ངས་དྲི་བ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཕྱི་རྒྱལ་ནུབ་ཕྱོགས་པ་ཚོས་༸གོང་ས་མཆོག་གི་ད་བཀའ་སློབ་ལམ་སྟོན་འདིའི་གི་གནད་འགག་འདི་ཟིན་ཐུབ་ཡོད་པ་དགོངས་ཀྱི་ཡོད་ན། ཡང་ཁོ་རང་ཚོ་འདི་ལ་ཡ་ལྟ་སྟངས་ག་འདྲས་ཐུགས་ཞིབ་བྱུང་ཡོད་ན། ད་དེ་ཏན་ཏན་ཟིན་ཐུབ་ཀྱི་ཡོད་རེད། ད་དེ་དེ་ང་ཚོ་དེ་ཕྱི་རྒྱལ་དང་ཕྱི་རྒྱལ་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་བྱས་པ་ན་ད་དུང་ཕྱི་རྒྱལ་སྤྱི་ཚོགས་དྲག་དྲག་དྲག་ཡོད་རེད། གང་ཡིན་ཟེར་ན་ཁོ་ཚོ་ཕན་པ་ཕྱི་རྒྱལ་གྱི་ལུང་པ་ལ་ཕྱོགས་གཅིག་ནས་གསར་གཏོད་ལ་དགའ་པོ་ཡོད་རེད་བ། ཅིག་ཏོག་ཙམ་ཀླད་པ་དང་མ་སོང་ན་གུ་ཤངས་ཚ་གི་རེད། ཨ་ནི་གཉིས་ཐད་ནས་ཕན་པ་སྤྱི་པའི་སྡིངས་ཆ་སྒང་ལ་ཡང་བགྲོ་གླེང་གི་རིགས་ཚང་མ་ལ་ཡང་རྣམ་དཔྱོད་བེད་སྤྱོད་བྱས། རྒྱུ་མཚན་བེད་སྤྱོད་བྱས་ནས་འགྲོ་མཁན་རྐྱང་རྐྱང་ཅིག་མ་གཏོགས། གསུང་སྙན་འདི་རྩ་ཆེན་པོ་རེད། གསུང་སྙན་འདི་སྙན་གྲགས་ཆེན་པོ་རེད་ཟེར་འདུག་ཟེར་བྱས་ལམ་ཁ་ཞེ་དྲག་ཡོད་མ་རེད། ཨ་ནི་ལྷག་པར་དུ་གསུང་བ་པོ་དེ་ནི་སྟོན་པ་བཅོམ་ལྡན་འདས་རེད། གསུང་བ་པོ་དེ་ཡེ་ཤུ་གི་བླ་ཆེན་རེད་ཟེར་ནས་གསུངས་ནས་འགྲོ་ས་ཞེ་དྲག་ཡོད་མ་རེད་བ། ད་ནི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཅི་ང་རང་ཚོ་ད་བོད་པའི་ངོས་ནས་ཆ་བཞག་པས་ན་སྤྱན་རས་གཟིགས་དངོས་དང་ཞེ་པོ་ཅིག་དད་པ་དམ་ཚིག་དད་པ་ཞུ་གི་ཡོད་རེད། ད་ཡིན་ནའི་ད་འགྲོ་བ་མི་གང་ལྟར་འཛམ་བུ་གླིང་སྤྱིའི་སྡིངས་ཆའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་བརྩི་མཐོང་ཆེན་པོ་ཤུགས་ཆེན་པོ་ཞུ་ཡས་ཅིག་སྐྱབས་མགོན་རིན་པོ་ཆེའི་རྩ་བའི་དགོངས་བཞེད་ལ་ཡང་འགྲོ་བ་མི་སྤྱིའི་གི་བདེ་དོན་ལ་ཡང་དགོངས་པ་ཤུགས་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་པ་ཅིག་དང་། ད་འདས་པའི་ལོ་50 ང་གྲངས་ནང་ལོགས་ལ་ཡང་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡང་སྡིངས་ཆའི་སྒང་ལ་སྐྱབས་མགོན་རིན་པོ་ཆེ་ད་མཛད་པ་བསམ་གྱིས་མི་ཁྱབ་པ་བསྐྱངས་ཡོང་དུས་ག་ལ། ད་ཅིག་གང་ལྟར་ཀྱང་ཞེ་ས་མ་ཞུས་ན་ཕྱི་གསལ་ནང་གསལ། སྐྱབས་མགོན་རིན་པོ་ཆེ་ག་རེ་ཞལ་ནས་གསུངས་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་མི་ཚེ་སྐྱེལ་སྟངས་ཀྱི་ཐོག་ནས་ལག་ལེན་བསྟར་གནང་གི་ཡོད་དུས་ག་ལ། ད་དེ་ལ་ཡང་ཅིག་ཕྱི་དང་ནང་གི་བར་དུ་ལ་བར་སྟོང་དུ་མ་སོང་ནས་གཙང་ཡང་ནས་མཐོང་ཡ་ཡོད་མ། ད་དེ་འདྲའི་གི་རིགས་དེ་འཛམ་བུ་གླིང་ནང་ལོགས་ལ་མི་དཀོན་པོ་ཡོད་རེད་བ། ཨ་ནི་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་འཛམ་བུ་གླིང་ནང་ལོགས་ལ་བླ་མ་བླ་ཆེན་མང་པོ་ཡོད་རེད། ད་བླ་མ་བླ་ཆེན་དེ་གྱད་དེ་མང་ཆེ་སོ་སོ་སོའི་ཆོས་ལུགས་ཀྱི་གང་ལྟར་ཁྱབ་ཁོངས་ལ་ཡོད་པའི་མི་དེ་སྲུང་སྐྱོབ་བྱེད་ཡ་དང་སྤྱི་ཚོགས་དེ་བདེ་དོན་བསམ་བློ་བཏང་བཞག་པ་མ་གཏོགས། འགྲོ་བ་མི་སྤྱིའི་ཐོག་ལ་བསམ་བློ་བཏང་མཁན་ཞེ་དྲག་དཀོན་པོ་རེད། ཨ་ནི་རྒྱལ་ཁབ་ཁག་གི་དབུ་ཁྲིད་ཆ་བཞག་པ་ཡིན་ན་ཨ་རིའི་སྲིད་འཛིན་དང་དེ་མིན་བསམ་གྱིས་མི་ཁྱབ་པ་སྟོབས་ཆེན་གྱི་མི་དེ་འདྲ་ཡོད་རེད་དེ། ཡང་སོ་སོ་སོའི་རྒྱལ་ཁབ་ཀྱི་བདེ་དོན་དང་དེ་གཙོ་བོ་རྩ་བ་ལ་བཞག་བཞག་མ་གཏོགས་འགྲོ་བ་མི་སྤྱིའི་བསམ་བློ་བཏང་མཁན་ཞེ་དྲག་དཀོན་པོ་རེད་བ། ད་དེ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ནང་ལོགས་ཀྱི་ག་ད་དབུ་ཁྲིད་ཀྱི་གྲས་ནས་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་སྐུ་རྐྱང་འདྲ་པོ་ཆགས་ཀྱི་ཡོད་རེད། ད་སྔོན་མ་ནེལ་སོན་མན་ཌེ་ལ་ཞལ་བཞུགས་པའི་སྐབས་ལ་ནེལ་སོན་མན་ཌེ་ལ་དེའི་ཐོག་ནས་བརྩི་མཐོང་ཞུ་གི་འདུག་བ། ཡིན་ནའི་ནེལ་སོན་མན་ཌེ་ལ་མི་ཞེ་པོ་ཅིག་མཛད་རྗེས་ཆེན་པོ་རེད་དེ། ཡང་མཁས་པ་སྙན་གྲགས་ཀྱི་ཐོག་ནས་ག་ད་ཆེད་ལས་པའི་སྡེ་ཚན་ནང་ལོགས་ལ་ཚན་རིག་པ་མཉམ་པོ་བགྲོ་གླེང་གནང་དེ་འདྲས་གནང་ཡང་ཁོ་རང་ཐུགས་གཤིས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ག་ད་ད་འདས་པའི་ལོ་སྟོང་ཕྲག་འདི་གའི་རིང་ག་ལ་ཡང་ཚན་རིག་པ་མཉམ་པོ་བགྲོ་གླེང་གནང་པ་ཡིན་ཙང་ནུབ་ཕྱོགས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ག་ད་མཛད་པའི་སྙིང་དོན་དང་ལྷག་པར་དུ་ད་ཆོས་དང་ཆོས་ལུགས་ཀྱི་ལྟ་བ་ལ་ལྟོས་མ་དགོས་པའི་ཨ་ནི་ཡ་རབས་སྤྱོད་བཟང་སྤེལ་སྟངས་འདི་ཚོའི་ཐོག་ལ་ཡང་ཞེ་པོ་ཅིག་དོ་སྣང་བྱས་བྱས་དེའི་ཐོག་ནས་ནུབ་ཕྱོགས་སྤྱི་ཚོགས་དཔེར་ན་ བྱང་ཨ་མི་རི་ཀ་དང་ཡུ་རོབ་ནང་ལོགས་ལ་ཡ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་འགྱུར་བ་ཆེན་པོ་ཐེབས་བསྡད་ཡོད་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་ཐེབས་ཐུབ་ཀྱི་མི་འདུག་བ། མ་གཏོགས་ནུབ་ཕྱོགས་ལ་རྒྱ་གར་ནང་ལ་ལམ་སང་ཐེབས་ཐུབ། ད་རིམ་པས་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་ནུབ་ཕྱོགས་ལ་ད་ག་འདྲ་social emotional learning བྱས་བྱས་ད་ག་འདྲ་མི་ཕན་ཚུན་གྱི་འབྲེལ་བ་དང་ཨ་ནི་སོ་སོའི་མྱོང་ཚོར་ལ་སྟངས་འཛིན་བྱེད་ཡག་གི་ཐོག་ལ་ཡ་གལ་ཆེན་པོ་ཡིན་པའི་ཤེས་ཡོན་སྡེ་ཚན་ནང་ལ་སླེབས་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་འདས་པའི་ལོ་མང་པོ་ཞེ་པོ་ཅིག་ལ་བཀའ་གནང་བ་དེའི་ཤུགས་རྐྱེན་ཐེབས་བྱས་ད་དེང་སང་དེ་ག་འདྲ་འདི་སློབ་གྲྭ་ཁག་ལ་བསླབ་ཡག་འགོ་བཙུགས། ད་དེང་སང་ལོ་20ལྷག་ཙམ་ཞིག་འགྲོ་གི་ཡོད་རེད་བ། ད་ལྟ་ང་ཚོ་རྒྱ་གར་དང་བོད་པའི་སྤྱི་ཚོགས་ནང་ལ་ད་གཞི་ནས་ཅིག་གཉིད་དང་མ་སོང་ནས་སད་བྱས་ཡོང་གི་ཡོད་རེད་ལགས། དགེ་བཤེས་ལགས། ད་ལྟ་གོང་དུ་འདི་ཞིག་བཀའ་གནང་སོང་ལ། ད་ལྟ་ཁེ་སལ་སྐོར་ལ་ཡ་ད་ལྟ་ཨ་རི་ནང་ལ་ཡོད་པའི་Collaboration for the Academic, Social and Emotional Learning བསྟི་གནས་ཁང་འདི་ནས་ནི་ཡང་ད་ལྟ་གོང་ས་མཆོག་གི་དགོངས་གཞི་ཞུ་དགོས་རེད་བ། བཀའ་སློབ་ལགས་རེད། ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་ཡང་ང་ཚོས་མར་བལྟས་ཡོང་དུས་ཁོ་རང་ཚོའི་གི་ད་ལྟ་སློབ་གྲྭའི་ནང་ལ་ཡ་ད་ཕྱིས་སུ་འདི་སློབ་གྲྭ་ཨ་རི་མང་པོ་ཞིག་ནང་དེ་ཤ་ཨ་ཧྥེ་རི་ཁའི་ནང་ལ་ཡ་སློབ་གྲྭ་ཁ་ཤས་ནང་ལ་ཡ་འདི་ད་ངོ་སྤྲོད་ཞུ་གི་ཡོད་ས་རེད། ལགས་རེད། འདི་ནང་ལ་ཡང་རྐང་འདི་ད་དབྱིན་སྐད་ཐོག་ལ་ཡ་emotional གསུང་གི་འདུག་ད་ལགས་རེད། ད་ཚོར་བ་སེམས་ཚོར་སྟངས་འཛིན་བྱས་ནས་ཨ་ནི་སློབ་མ་དང་གཞོན་སྐྱེས་ཀྱི་ད་མི་ཚེ་བཟང་པོ་ཅིག་སྐྱེལ་ཡ་ལགས་རེད། སྒང་ལ་ཡ་གཙོ་བོ་སློབ་སྟོན་གནང་གི་ཡོད་ས་རེད། འདི་དང་ཡང་གོང་ས་མཆོག་གི་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་བཀའ་སློབ་བར་ལ་ཡ་ཁྱད་པར་གཙོ་བོ་ག་རེ་ཐུགས་ཞིབ་བྱུང་ཡོད་ན། ད་ག་ད་སྐྱབས་མགོན་རིན་པོ་ཆེ་གི་ཆོས་དང་མ་འབྲེལ་བའི་བཟང་སྤྱོད་བསླབ་ཡས་དེ་ནང་ལོགས་ལ་ད་ལྟ་social emotional བསླབ་ཡས་དེ་འདི་ནང་འདུ་གི་ཡོད་རེད། དེ་ཡིན་ན་ད་ལྟ་social emotional བསླབ་ཡས་དེ་གིས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཆ་ཚང་སྒྲུབ་ཐུབ་ཀྱི་ཡོད་མ་རེད་ད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ཆོས་དང་མ་འབྲེལ་བའི་ཨ་ནི་བཟང་སྤྱོད་བསླབ་ཡས་དེ་ནང་ལོགས་ལ་ཡ་ཨ་ནི་བྱམས་པ་གལ་ཆེན་པོ་རེད། མི་ལ་བརྩེ་བ་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་འདུག་ལབ་ན་ཕན་ཐོགས་མ་རེད་བཀའ་གནང་གི་ཡོད་རེད་བ། ད་འདི་ད་ཆོས་ལུགས་ག་ད་ཆོས་ལུགས་པ་ཚོ་གི་བསླབ་སྟངས་དེ་རེད་བ། དེ་མ་བྱས་ན་ཁྱེད་རང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་གི་རེད། ཨ་ནི་དཀོན་མཆོག་དགོངས་པ་འགལ་གི་རེད་འདུག་ཟེར་བྱས་བྱེད་དགོས་རེད་ད། བྱེད་དགོས་རེད་ད། བྱེད་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན་ད་འདི་བྱེད་དགོས་རེད་ད། བྱེད་དགོས་རེད་ད་ཟེར་དེ་གི་ཤུགས་ཐེབས་ཀྱི་མ་རེད། ད་དེ་དཔེར་ན་བྱམས་པ་དང་བརྩེ་བ་དེ་གི་དེ་ང་རང་ཚོ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་ཡིན་པ་དང་། ཨ་ནི་སེམས་ཇི་ཙམ་གྱིས་གཞན་ལ་བརྩེ་བ་བྱེད་ཐུབ་ན་དེའི་ཚོད་ཀྱིས་སོ་སོ་སེམས་སྐྱིད་པ་དང་ལྷོད་པ་ཡོང་གི་ཡོད་པ་དང་། ཨ་ནི་གང་ལྟར་ཅིག་དངངས་སྐྲག་གི་ཉུང་རུ་འགྲོ་གི་ཡོད་པ་དང་། དངངས་སྐྲག་རིགས་མང་པོ་ཅིག་ཏུ་རང་དོན་ཁོག་བཅུག་བྱེད་བྱས་ང་རྐྱང་རྐྱང་ང་རྐྱང་རྐྱང་བསམ་ཡོང་དུས་ག་ལ་གུ་དོག་པོ་ཞིག་སེམས་གུ་དོག་པོ་ཞེ་པོ་ཆགས་བྱས་དངངས་སྐྲག་དེ་ཆེ་རུ་འགྲོ་གི་ཡོད་རེད་བ། ཇི་ཙམ་གྱིས་ཡང་སེམས་གུ་ཡངས་ཡོད་ན་ཁོ་དངངས་སྐྲག་དེ་ཆུང་བ་དང་། དེ་འདྲའི་གི་ཐོག་ནས་སེམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཁོ་བཟང་དང་ངན་གྱི་ཁྱད་ཆོས་དེ་གི་དེ་ཅིག་དགེ་བ་དང་སྡིག་པའི་སྐད་ཆ་མ་བཤད་པ་བྱས། དགེ་བ་དང་སྡིག་པ་ཟེར་མཁན་དེ་ཡང་ཁོ་ཆོས་དང་འབྲེལ་བའི་སྐད་ཆ་རེད་བ། ད་ཅིག་སོ་སོ་ལ་གནོད་པའི་རིགས་ཅན་ག་རེ་འདུག་སོ་སོ་ལ་ཕན་པའི་རིགས་ཅན་ག་རེ་འདུག་འདུག་སེ་ཕན་དང་གནོད་ཀྱི་ཐ་སྙད་ཀྱི་ཐོག་ནས་སེམས་ཀྱི་འགྲོ་སྟངས་དེ་བསླབ་དགོས་ཀྱི་འདུག་ཅེས་བཀའ་གནང་གི་ཡོད་རེད། ད་འདི་ད་ལྟ་ཁོང་ཚོའི་social emotional learning ནང་ལོགས་ལ་ཡ་ག་ལ་གང་འཚམ་ཞིག་འདི་ནང་ཚུད་ཀྱི་ཡོད་རེད། ད་འདི་ནང་ག་རེ་འདང་གི་ཡོད་མ་རེད་ཟེར་ལབ་པ་ཡིན་ན། ཁོང་ཚོས་འདི་ནང་ལོགས་ལ་ཡ་ད་ཅིག་ང་རང་ཚོའི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་དཔེར་ན་བྱམས་བརྩེའི་རིགས་དེ་གང་ལྟར་བློ་སྦྱང་ཡག་རང་བསླབ་ཐུབ་པ་ཡིན་ན། ད་བློ་སྦྱང་ཡག་རང་བསླབ་ཐུབ། དཔེར་ན་བྱམས་པ་སྒོམ་སྟངས་དང་སྙིང་རྗེ་སྒོམ་སྟངས་དེ་གའི་ཏོག་ཙམ་ཅིག་བློ་སྦྱང་ཡག་རང་བསླབ་ཐུབ་པ་འདི་གཅིག་བྱས། འདིའི་སྒང་ལ་ཡང་ཨ་ནི་ཅིག་འགྲོ་བ་མིའི་རིན་ཐང་བྱེ་བྲག་པ་དཔེར་ན་བཟོད་སེམས་བསྟེན་ཡག་རེད། རེད་བ། ད་tolerance། ཨ་ནི་གཞན་ལ་བརྩེ་བ་བྱེད་ཡག་རེད། ཨ་ནི་རང་ཚུགས་བྱེད་བྱས་self discipline། དེ་ཚོའི་གྲས་དེ་ད་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་མང་པོ་ཡོད་པ་ཡིན་ཙང་ད་ཆོས་དང་དམིགས་བསལ་འབྲེལ་མ་དགོས་པ་དང་དེ་ཚོ་བསླབ་ཐུབ་པ་ཡིན་ན་ད་ནི་ཨེ་ཐིག་སི་ཟེར་ཏེ། ད་ལྟ་ཁོང་ཚོ་social emotional learning ནང་ལོགས་ལ་ཨེ་ཐིག་སི་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་འདི་བླང་དོར་གྱི་ཚུལ་ཟེར་ཏེ། ད་ཁོ་ཚོ་ཆོས་དང་འབྲེལ་ཡག་གི་ཉེན་ཁ་ཞིག་མཐོང་བྱས་བེད་སྤྱོད་མ་བྱས་པ། ད་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཨེ་ཐིག་སི་གི་ཐ་སྙད་བེད་སྤྱོད་བྱས་ན་ལ་ཡིན་གཅིག་མིན་གཅིག་ཆོས་འཁྱེར་དགོས་ཡ་ཡོད་མ་རེད། ཨེ་ཐིག་སི་ཟེར་ད་བླང་དོར་ཚུལ་ཁྲིམས་ཀྱི་སྐོར་རེད། བླང་དོར་ཚུལ་ཁྲིམས་དེ་ཕན་དང་གནོད། རང་དང་གཞན་ལ་ཡང་ཕན་པའི་རིགས་ཅན་དེ་ཨ་ནི་ལེགས་པ་ལ་བཞག་རང་དང་གཞན་ལ་གནོད་པའི་རིགས་ཅན་དེ་ཨ་ནི་མི་དགོས་པ་ལ་བཞག་བྱས་འདུག་སེ་བྱས། ཕན་གནོད་ཀྱི་རང་དང་གཞན་ལ་ཕན་གནོད་ཀྱི་ཐོག་ནས་ཨ་ནི་བླང་དོར་ཚུལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ད་དེ་ན་ད་social emotional learning འདི་སྒང་ལ་ཡ་ཆ་ཤས་ཁ་ཤས་ཤིག་སྣོན་པ་རྒྱབ་དགོས་ཀྱི་ཡོད་རེད། ད་འདི་ཡིན་ཙང་ད་ལྟ་ང་ཚོ་ཨེ་མོ་རི་མཐོ་སློབ་ཁང་ནས་ད་ལྟ་ང་ཚོ་དགེ་བཤེས་བློ་བཟང་བསྟན་འཛིན་བདེ་སྐྱིད་ལགས་འབྲས་སྤུངས་བློ་གསལ་གླིང་དགེ་བཤེས་རེད། ལྷ་རམས་པ་རེད། ཁོ་རང་གིས་ཐུགས་འགན་བཞེས་བྱས་ད་ད་ལྟ་ཨེ་མོ་རི་ནང་ལོགས་ལ་ཡ་ད་རྩ་བའི་ད་ལྟ་social emotional learning གི་སྒྲོམ་གཞི་འདི་བཞག་ད་འདིའི་སྒང་ལ་ཡ་སྣོན་པ་བརྒྱབ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཆ་ཚང་འགྲུབ་པ་ཅིག་གི་བསམ་བློ་ཞིག་བཏང་གི་ཡོད་རེད། དེ་ནང་བཞིན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚོད་ལྟའི་ཆེད་དུ་ཡང་སྙིང་རྗེ་རྩ་བ་ལ་བཞག་པའི་སྙིང་རྗེ་བློ་སྦྱང་ཡས་ཀྱི་གཞི་བཞག་གི་ཐོག་ནས་ཡང་ཀ་རི་ཀུ་ལམ་ཅིག་བཟོས་ཡོད་རེད། ད་རིམ་པས་དེ་ལ་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་མཐུན་པའི་སྒོ་ནས་ད་ནི་social emotional learning རྩ་བ་ལ་བཞག་བྱས་དེའི་སྒང་ལ་ག་ད་སྒྲོམ་གཞི་དེ་ཆེ་རུ་བཏང་བྱས། ད་དབྱིན་ཇི་སྐད་ཆ་ལ་མ་མཚོན་ནས་ཁོ་ཚོ་དེ་སྔས་མ་དེ་མཉེན་ཆས་དེ་གའི་ཐོན་པའི་སྐབས་ལ་ཡ་ཨ་ནི་ ག་ཚོད་1.0 2.0ཟེར་དེ་ནས་ཐོན་གྱི་ཡོད་པ། ཐོན་རིམ་རིམ་པ་དེ། དེ་ད་ལྟ་Social Emotional Learning་2.0ཟེར་ཅིག་ཐོན་དགོས་ཀྱི་ཡོད་རེད། ད་2.0ཟེར་ཐོན་པས་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཆ་ཚང་འགྲུབ་ཐུབ་ཀྱི་རེད། ད་ཐ་ན་ཨེམ་རི་དང་Mind and Lifeགི་ཁོང་ཚོའི་ལས་འགུལ་འདི་གས་དེ་ད་Social Emotional Learning་2.0ཡོང་ཡ་ཟེར་དེ་ནང་ལོགས་ལ་ཨ་ནི་ག་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་ཅིག་དང་ཆ་ཚང་ཡ་ཅིག་ད་ཁོ་ཅིག་སོ་སོའི་མྱོང་ཚོར་སྟངས་འཛིན་བྱེད་ཡ་ཙམ་མ་ཡིན་པ། སོ་སོའི་མྱོང་ཚོར་དང་ཨ་ནི་མི་ལ་ཡང་འབྲེལ་བ་བྱེད་ཡ་རྩ་བ་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཇི་ཙམ་གྱིས་སོ་སོའི་བཟང་པོའི་ཡོན་ཏན་དེ་གས་དེ་སྤེལ་ཐུབ་ཡ་དང་། དེ་ཡང་ཨ་ནི་ཕན་གནོད་ཀྱི་རིགས་ཅན་བསམ་བློ་འཁོར་བའི་ཐོག་ནས་ཕན་ཐུབ་ཡ་དང་། ཨ་ནི་ཅིག་སེམས་པ་བཟང་པོ་ཡོང་ཡ་དང་སྙིང་རྗེ་ཅན་གྱི་མི་ཞིག་འགྱུར་ཐུབ་ཡ་ཅིག་ད་འདི་ད་མང་པོ་ཅིག་གིས་ཐབས་ཤེས་བྱེད་ཀྱི་ཡོད་རེད་ལགས། ལགས་སེ། དགེ་བཤེས་ལགས་ད་ལྟ་གོང་དུ་སེམས་དང་སྲོག་སྐོར་ལ་གསུངས་ཡོད་དུས་ངས་ད་ལྟ་དྲི་བ་ཞིག་ཡོད་དེ་ང་རང་རྩ་བའི་ད་ལྟ་Mind and Life ད་ལྟ་སེམས་དང་སྲོག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐུན་མོང་མ་ཡིན་པའི་ཁྱད་པར་བ་ད་མཛད་པ་འཕྲིན་ལས་ཆགས་བསྡད་ཀྱི་འདུག་འདས་པའི་ལོ་ངོ་30ལྷག་ཙམ་ནས་ད་ཚན་རིག་པ་ནུབ་ཕྱོགས་ཚན་རིག་པ་འདྲ་མིན་དང་ཨ་ནི་ནང་པའི་མཁས་པའི་བར་ལ་ཡ་ད་གཙོ་བོ་བསམ་བློ་བརྗེ་རེས་བྱས་ཨ་ནི་བློ་སྐྱེད་ཡོང་བའི་རང་ལ་ཡ་དམིགས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་སེམས་དང་སྲོག་འདིའི་སྒང་ལ་ཡང་དགེ་བཤེས་ལགས་ད་ལྟ་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གནང་བཞིན་པ་རེད་བ་ལགས། ད་ལྟ་བར་གྱི་ད་གྲུབ་དོན་ཞུ་དགོས་རེད་པས། ཉམས་ཞིབ་གནང་བ་འདི་གས་འདི་དང་ཨ་ནི་ཡང་ཅིག་སེམས་རྩ་བའི་སེམས་དང་སྲོག་འདི་དང་ཡང་ཆོས་དང་མ་འབྲེལ་བའི་བཟང་སྤྱོད་བར་ལ་ཡང་འབྲེལ་བ་ཅིག་གཟིགས་གནང་གི་ཡོད་ན། ལགས་རེད། ད་གང་ལྟར་སེམས་དང་སྲོག་གི་གང་ལྟར་སེམས་དང་སྲོག་གི་ཚོགས་པ་རང་གི་ཐོག་ནས་ཡང་ཅིག་བཟང་སྤྱོད་དང་བླང་དོར་ཚུལ་ཁྲིམས་སྤེལ་གྱི་ལས་འགུལ་དེ་ཡོད་མ་རེད། ཁོ་ཚན་རིག་རང་གི་ཞིབ་འཇུག་གི་སྡེ་ཚན་རེད་བ། ཨ་ནི་ཡང་ཅིག་ཚན་རིག་གི་འགྲོ་སྟངས་ཆ་བཞག་པ་ཡིན་ན་ཚན་རིག་གི་འགྲོ་སྟངས་དེ་གང་ལྟར་ཅིག་དཔྱད་པ་བྱས། ཡུལ་དངོས་པོའི་རང་བཞིན་ག་རེ་ཡིན་མིན་དེ་གི་དཔྱད་པ་བྱས་བཞག་མ་གཏོགས་ཁྱེད་རང་ཚོ་འདི་བྱེད་དགོས་འདི་བྱེད་རྒྱུ་ཡོད་མ་རེད། ད་འདི་ལབ་ཡས་དེ་ཚན་རིག་གི་སྡེ་ཚན་ནང་ལོགས་ལ་སྤྱིར་བཏང་འགྲོ་སྟངས་ཡོད་མ་རེད། ད་ཚན་རིག་དེ་ཁོ་ཡུལ་དངོས་པོའི་རང་བཞིན་དཔྱད་པ་བྱས། དཔྱད་པ་བྱས་པའི་གྲུབ་དོན་དེ་ཨ་ནི་སྤྱི་ཚོགས་ལ་ཡང་ཕར་གསལ་བཤད་བྱས། ཁོ་ལག་ལེན་བསྟར་མ་བཏང་དེ་ཡང་ཁོ་ཆབ་སྲིད་དང་ཡང་སྲིད་བྱུས་དང་མང་པོ་ཅིག་གི་སྐབས་ཤེས་ཡོན་སྲིད་བྱུས་དང་མང་པོ་ཅིག་གི་ཐོག་འགྲོ་དགོས་ཡོད་རེད་བ། དེ་ཙང་ཡིན་ནའི་གང་ལྟར་སྐྱབས་མགོན་རིན་པོ་ཆེས་དགོངས་བཞེས་གནང་པའི་ད་ནི་འདི་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཡག་དང་སེམས་དང་སྲོག་གི་ལས་ཀ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ད་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ན་གང་ལྟར་སྙིང་རྗེའི་བློ་སྐྱེ་ཡོང་དུས་སྒང་ལ་ཡང་ལུས་སེམས་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མ་ཡོད་དང་ཀླད་པ་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མ་ཡོད་དང་དེ་ཚོ་ཚང་མ་ད་སེམས་དང་སྲོག་གི་གང་ལྟར་སྐྱིད་སྡུག་ནང་ལ་ཡོད་བསྡད་པའི་ཚན་རིག་པ་མང་པོ་ཅིག་གིས་གང་ལྟར་གསར་གཏོད་བྱས་བྱས་ཞིབ་འཇུག་བྱས་པའི་གྲུབ་འབྲས་རྐྱང་རྐྱང་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ད་ལྟ་དྲན་པ་ཉེར་བཞག་དང་ནང་པའི་གཞུང་ནས་བཤད་བྱས་པའི་སྙིང་རྗེ་བློ་སྦྱང་ཡས་ཀྱི་སྒོམ་ཡས་ཀྱི་དེ་ཚོ་རྩ་བ་ལ་བཞག་བྱས་ཆོས་དང་དམིགས་བསལ་འབྲེལ་མ་དགོས་པའི་ཐོག་ནས་བསླབ་ཡོང་དུས་སྒང་ལ་ཡང་སེམས་ཀྱི་ནད་བཅོས་ཐབས་ཀྱི་ཐོག་ལ་དེང་སང་ཐེ་ར་པི་ནང་ལོགས་ལ་ཡང་ཤུགས་ཆེན་པོ་འགྲོ་གི་ཡོད་རེད། དཔེར་ན་ད་ལྟ་སེམས་མ་ཞུམ་བསྡད་པ་ཌི་པི་རེ་ཤན་ཟེར་གྱི་ཡོད་རེད། ད་བོད་སྐད་ནང་ག་རེ་གསུང་གི་ཡོད་མེད་མི་ཤེས་ཏེ། ཌི་པི་རེ་ཤན་ཟེར་ན་ཡས་དེ་ཁོང་ལ་ཡ་ནུབ་ཕྱོགས་སྤྱིར་བཏང་མ་གཞི་ནུབ་ཕྱོགས་ཙམ་མ་རེད། དེང་སང་རྒྱལ་ཁབ་མང་པོ་ནང་ལ་དཀའ་ངལ་ཆེན་པོ་ཡོད་རེད། ད་འདི་ཌི་པི་རེ་ཤན་ན་ཚ་བའི་གཞུག་གུ་དེ་ཨ་ནི་བསྐྱར་ལོག་རྒྱབ་ཡས་དེ་ཉེན་ཁ་ཆེན་པོ་ཡོད་དུས་སྒང་ལ་བསྐྱར་ལོག་དེ་མ་རྒྱབ་ཡས་ཆེད་དུ་གང་ལྟར་སྨན་སྤྲད་པ་ལས་ག་བློ་སྦྱངས་བྱས་དྲན་པ་ཉེར་བཞག་བསྟེན་གང་ལྟར་བྱས་པས་ན་གང་ལྟར་ནུས་པ་ཆེ་ཡོད་པ་ཅིག་ཏུ་མངོན་གསལ་དོད་པོ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཡང་ཅིག་རྫས་གང་ལྟར་ད་ཆང་རག་དང་ཨ་ནི་ཐ་མག་ཉལ་ཐ་དེ་ཚོ་ལ་ཡང་ངན་པ་ལངས་ཤོར་བྱུང་བྱས་ཨེ་ཌིག་ཤན་ཡོད་མཁན་དེ་ཚོ་ལ་ཡང་ཁོ་སྒོམ་བློ་སྦྱང་ཡ་རྩ་བ་ལ་བཞག་པའི་སྙིང་རྗེ་སྒོམ་ཡ་དེ་འདྲའི་ཐོག་ནས་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་རེད། ཡང་ལྷག་པར་ད་ལྟ་དེ་དམག་མི་ཚོ་དམག་ལ་ཕྱིན་བྱས་ཚུར་ཡོང་དུས་སྒང་ལ་དངངས་སྐྲག་གི་ཐོག་ནས་ད་དམག་མི་གི་མི་གསོད་ཁྲག་སྦྱོར་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་པའི་སྒང་ལ་དེ་འདྲའི་དངངས་སྐྲག་གིས་ཨ་ནི་སེམས་ལ་རྨ་ཤུལ་ལུས་བྱས་ད་ལྟ་ཁོ་ཚོ་ཊོ་མ་ཟེར་གྱི་འདུག་བ། དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་དུས་སྒང་ལ་ཡང་སྨན་རང་གི་ཐོག་ནས་བཅོས་ཁ་བྱེད་མ་ཐུབ་ཡ་མང་པོ་ཅིག་དཔེར་ན་སི་ཊེན་ཕོར་ཌི་ངས་ལས་ཀ་བྱས་ད་འདི་སྙིང་རྗེ་སྒོམ་ཡས་ཀྱི་བློ་སྦྱང་ཡས་ཀྱི་ལས་ཀ་ཅིག་ངས་ཕ་གིར་སྤེལ་ཡོད་རེད། ད་དེའི་ཟླ་བ་8 ག་ས་བདུན་ཕྲག་8ཀྱི་ཐོག་ལ་ཡ་བདུན་ཕྲག་གཅིག་ལ་ཆུ་ཚོད་2 2བྱས་བྱས་གཅིག་སྒོམ་ཡས་ཅིག་ཡོད་རེད། འདི་བེད་སྤྱོད་བྱས་ཡོང་དུས་སྒང་ལ་དེ་ཚོའི་རིགས་དེ་དམག་མི་ཟུར་པ་དེ་ཚོ་རིགས་དེ་མང་པོ་ཅིག་ལ་ཡ་ཁོ་སྨན་གྱི་བེད་སྤྱོད་ཕན་ཐོགས་མ་ཡོང་ས་མང་པོ་ཅིག་ལ་ཕན་ཐོགས་ཡོང་གི་འདུག་བ། ད་དེ་ཚོ་རིགས་དེ་ད་ཁོ་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་རིགས་དེ་མིག་གིས་མཐོང་གི་ཡོད་པ་ཡིན་ཙང་ཨ་ནི་ཚན་རིག་པ་མང་པོ་ཞེ་པོ་ཅིག་གིས་ད་ཅིག་ནང་ཆོས་ནང་པའི་མཁས་པ་དང་བགྲོ་གླེང་བྱེད་ཡ་དང་སྐྱབས་མགོན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་བརྩི་མཐོང་ཞུས་བྱས་ད་གི་སྐྱབས་མགོན་རིན་པོ་ཆེ་གི་ལམ་ཁ་དེ་གསར་གཏོད་གནང་བ་རེད་བ། གང་ལྟར་ཅིག་ཐོག་མར་80འི་འགོ་སྟོད་དུ་བ་ནས་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཨ་ནི་གནང་བྱས་གནང་པའི་རྐྱེན་གྱིས་གང་ལྟར་ཅིག་ད་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་ཤེས་པ་ཕྱུག་པོ་ཡོད་རེད། ཤེས་པ་ཙམ་དུ་མ་ཟད་པའི་དེ་རྩ་བ་ལ་བཞག་པའི་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་རེད། ད་དེ་གྱིས་དེ་ཚུར་གང་ལྟར་ཅིག་ཚན་རིག་པ་དང་ཟུང་འབྲེལ་བྱེད་བྱེད་ཅིག་ཐབས་ཤེས་ཡོད་མ་རེད་པས། སྔོན་མ་བཀའ་གནང་པའི་རྐྱེན་གྱིས་ད་དེང་སང་དུས་ཚོད་ལ་Contemplative Science་ཞེས་བྱས་སྐོར་ཚན་རིག་གི་སྡེ་ཚན་གསར་པ་ཁོ་རང་ཆགས་ཡོད་རེད། སྡེ་ཚན་གསར་པ་འདིའི་སྐོར་ལ་འགྲེལ་བཤད་བརྒྱབ་པས་ན་ གང་ལྟར་འགྲེལ་བཤད་རྒྱག་མཁན་མང་ཆེ་བློ་གཟུ་བོར་གནས་པ་མང་ཆེ་གི་འགྲེལ་བཤད་གསར་པ་དེ་གང་ལྟར་སྡེ་ཚན་གསར་པ་དེ་ཡོང་ཡས་དེ་བྱུང་རྐྱེན་གཙོ་བོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་ལ་རག་ལས་ཡོད་རེད་ཟེར་བྱས་ཁོ་ཚོས་དེ་འདྲ་ཟེར་གྱི་ཡོད་རེད། དེ་ཚོ་སེམས་དང་སྲོག་དེ། ད་སེམས་དང་སྲོག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན། སྤྱིར་བཏང་ཚན་རིག་པ་ཁོ་ཚོ་མང་པོ་ཅིག་གིས་ང་རང་ཚོ་མྱོང་བའི་ཐོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཕྱི་ལོགས་ནས་ཕར་བལྟས་པའི་འགྲེལ་བཤད་མ་གཏོགས། གཟུགས་པོའི་རྣམ་འགྱུར་དང་རྩ་ཡི་འགྱུར་བ་འགྲོ་སྟངས་དང་ཁྲག་ཡར་རྒྱུག་མར་རྒྱུག་དང་། ཨ་ནི་ཀླད་པ་ཆ་བཞག་པ་ཡིན་ན་ཀླད་པའི་ཀླད་རྩ་འཕར་སྟངས་དང་ཀླད་རྩའི་མཐུད་ཁ་དང་། ཀླད་རྩའི་ནང་ལོགས་ལ་རྒྱུ་དེ་ཉིད་ཀྱི་ད་ནི་ཀེ་མི་ཀལ་རྫས་དེ་ཡིན་དེ་ཨ་ནི་རྣམ་འགྱུར་གྱི་ཐོག་ནས་འགྲེལ་བཤད་བརྒྱབ་བཞག་པ་མ་གཏོགས། གང་ཟག་བྱེ་བྲག་པ་ཁོ་རང་རང་གི་མྱོང་བའི་ཐོག་ནས་ཨ་ནི་སེམས་ལ་འདི་ཆགས་ཀྱི་འདུག་རྣམ་རྟོག་འདི་ཆགས་འདི་འགྲེལ་བཤད་བྱས་ཡོད་མ་རེད་བ། ད་ཚན་རིག་པ་ཚོས་འགྲེལ་བཤད་བྱས་ཏེ་ཕྱི་ལོགས་ནས་ཡར་བལྟས་པའི་འགྲེལ་བཤད་རྐྱང་རྐྱང་མ་གཏོགས། ཕྱི་ལོགས་ནས་ཕར་བལྟས་པའི་འགྲེལ་བཤད་རྐྱང་རྐྱང་མ་གཏོགས། ད་ནང་པའི་གཞུང་ནས་འགྲེལ་བཤད་རྒྱག་ཡ་མང་ཆེ་ཅིག་ནང་ལོགས་ནས་མར་གཟིགས་པའི་འགྲེལ་བཤད་རེད་པ། གང་ལྟར་སོ་སོ་གང་ཟག་བྱེ་བྲག་པ་ཁོ་རང་གི་མྱོང་སྟངས་ཀྱི་མྱོང་བའི་ཐོག་ནས་ད་གང་ལྟར་སེམས་དང་འབྲེལ་བའི་འགྲེལ་བཤད་དེ་ནང་པའི་གཞུང་ནས་ཕྱུག་པོ་ཞེ་པོ་ཅིག་རེད། ཀླད་པ་དང་འབྲེལ་བའི་ཀླད་པ་དང་ལུས་དང་འབྲེལ་བའི་འགྲེལ་བཤད་དེ་གང་ལྟར་ཚན་རིག་པའི་གཞུང་ནས་ཤུགས་ཆེ་བ་ཕྱུག་པོ་ཞེ་པོ་ཡོང་དུས་ག་ལ། ད་སེམས་དང་སྲོག་གི་ཚོགས་པའི་ཐུན་མོང་མ་ཡིན་པའི་ད་ཅིག་ཁྱད་ཆོས་རེད་པ་ག་རེ་ཡོད་རེད་ཟེར་ན། ད་ཅིག་སེམས་དང་འབྲེལ་བ་ཡོད་པའི་གི་མྱོང་བའི་རིགས་ཀྱི་ཤེས་པ་དཔྱད་པ་བྱས་ཚར་བའི་གཞུག་གུ་དེ་འགྲེལ་བཤད་དེ་གཉིས་ཟུང་འབྲེལ་གྱི་ཐོག་འགྲོ་གི་ཡོད་རེད། ད་དེ་འགྲེལ་བཤད་དེ་གཉིས་ཟུང་འབྲེལ་གྱི་ཐོག་འགྲོ་ཡ་དེ་ད་ལམ་ཁ་གསར་པ་རེད་ད། དེ་ལམ་ཁ་གསར་པ་ཆགས་དགོས། ད་སྔས་མ་དེ་སྔ་ཚན་རིག་པ་ཚོས་གང་ལྟར་བློ་ལ་མ་ཤོང་ཡ་གི་མ་ཆུད་ཡ་གི་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། ད་དེ་དཔེ་ཚན་རིག་རང་གི་ནང་ལོགས་ལ་གང་ལྟར་མཛད་རྗེས་ཆེན་པོ་གང་ལྟར་བྱས་རྗེས་ཆེན་པོ་ཆགས་ཀྱི་ཡོད། དེ་ཙང་སྐྱབས་མགོན་རིན་པོ་ཆེ་2000་བརྒྱ་མས་ཕལ་ཆེར་7་ཡིན་པ་ན་10་ཡིན་པ་ན་གཅིག་ཡིན་པ་ཡོད། བདུན་ཡིན་པ་ཡོད། ད་འདི་རྒྱལ་སྤྱིའི་ཀླད་རྩའི་ཚན་རིག་པ་ཚོ་གང་ལྟར་རྒྱལ་ཡོངས་ཚོགས་ཆེན་སྒང་ལ་ཡ་ཐོག་མའི་གསུང་བཤད་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་སོང་ང་། དེ་ཁོ་ཤེས་དངོས་གནས་དྲང་གནས་ཚན་རིག་གི་ཨ་ནི་རྒྱལ་ཡོངས་ཚོགས་འདུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་ཁོ་འབྲེལ་བ་ཡོད་མ་རེད་བ། དེ་ནས་ཁོ་དེ་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་རང་གི་ཐོག་ལ་ཡ་དམིགས་བསལ་གྱི་མཛད་རྗེས་ཆེན་པོ་གནང་ཡོད་ཙང་དེ་རེད་ལ། དགེ་བཤེས་ལགས་སྐུ་སྒེར་ངོས་ནས་ད་ལྟ་བར་དུ་རྩ་བའི་བཀའ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་སྒྱུར་གནང་གི་ཡོད་རེད། རེད། དེ་དང་དུས་མཉམ་དུ་ཡང་དགེ་བཤེས་ལགས་སྐུ་སྒེར་ངོས་ནས་ཕྱག་དེབ་མང་པོ་ཞིག་ལྗགས་རྩོམ་གནང་ཤག་རེད། ད་ལྟ་ཐོན་གསར་ཤོས་དེ་ད་ལྟ་A Fearless Heart ཞུ་བ་དེ་ཆགས་བསྡད་ཀྱི་འདུག་དགེ་བཤེས་ལགས་ཀྱི་བརྩམས་ཆོས་དེ་དང་ཡང་ཅིག་ཆོས་དང་མ་འབྲེལ་བའི་བཟང་སྤྱོད་བར་ལ་ཡ་བར་ཐག་རིང་ཐུང་ཞུ་དགོས་རེད་པས། རེད། ཐག་ཉེ་འདོད་ག་ག་ཟེར་ན། ད་ནི་ངས་Fearless Heart ཟེར་དེ་ད་འཇིགས་པ་མེད་པའི་སྙིང་ཟེར་གྱི་རེད་བ། ད་དེ་ཞུམ་པ་མེད་པའི་སྙིང་ཟེར། འདི་རྐང་འདི་སྙིང་རྗེའི་ཐོག་ལ་ཡ་སེམས་ཁམས་རིག་པའི་ཐོག་ནས་ནུབ་ཕྱོགས་སེམས་ཁམས་རིག་པ་དང་ལྷག་པར་དུ་ནང་པའི་གཞུང་ནས་བཤད་བཞིན་པ་གཉིས་ཟུང་འབྲེལ་གྱི་ཐོག་ནས་བཤད་པ་བྱས་ཅིང་། གཞན་ཡང་མང་པོ་ཅིག་སྙིང་རྗེ་ཟེར་ལབ་དུས་ག་ལ་ཡ་ད་ཅིག་ཨ་ཁ་སྙིང་རྗེ་ཁོ་བརྩེ་བ་བྱས་རེད་ཅིག་མ་གཏོགས་སྙིང་རྗེ་གཏིང་ཟབ་པོ་ཡོད་པ་ཅིག་མང་པོ་ཅིག་གིས་མཁྱེན་གྱི་མི་འདུག་ཨ། ད་ཡིན་ནའི་ང་རང་ཚོ་ནང་པའི་གཞུང་ནང་ལོགས་ལ་ཐབས་དང་ཤེས་རབ་གཉིས་ཟེར་བྱས། ཤེས་རབ་དེ་གང་དུ་ཡུལ་གྱི་གནས་ཚུལ་རྟོགས་ཡས་དེ་རེད། གཙོ་བོ་ད་དོན་དམ་པའི་གནས་ལུགས་དེ་གི་རྟོགས་ཡས་དེ་རེད། ད་ཁོ་སྟོང་པ་ཉིད་ཀྱི་སྐོར་སྐད་བཤད་དགོས་རེད། ཤེས་རབ་ཀྱི་ཐབས་ཀྱི་ཆ་སླེབས་ཡོང་དུས་ག་ལ་གལ་ཆེ་ཤོས་ཤིག་སྙིང་རྗེ་ཆགས་དགོས་རེད། ད་སྙིང་རྗེ་དེ་ཨ་ནི་གང་ལྟར་གཞན་ལ་བརྩེ་བ་ཙམ་གྱིས་ད་རྣམ་འགྱུར་དེ་གཞན་ལ་བརྩེ་བ་རེད་དེ། ཡིན་ནའི་ཁོ་སྙིང་རྗེ་དེ་ང་རང་ཚོའི་ཀུན་སློང་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། ཇི་ཙམ་གྱི་སྙིང་རྗེ་ཀུན་སློང་ལ་སླེབས་ཐུབ་པ་ན་དེའི་ཚོད་ཀྱིས་ལུས་ངག་གི་བྱ་སྤྱོད་ཁོ་རང་འགྱུར་བ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་སྙིང་རྗེ་དེ་བློ་ཡི་འཕེན་པ་བཏང་བྱས། མི་ཚེ་སྐྱེལ་སྟངས་ཁོ་རང་ལ་ཡང་གང་ལྟར་གཞན་ཕན་རྩ་བ་ལ་བཞག་བཞག་པ་ཡིན་ན་འཕེན་པ་བཏང་བྱས་ཡང་བསམ་བློ་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་དང་། ཨ་ནི་སྙིང་རྗེའི་བློ་གོམས་ཡོང་དུས་ག་ལ་ནམ་ཞིག་ཅིག་ལ་ཡང་སྙིང་རྗེ་དེ་སོ་སོའི་གཤིས་ཀའི་ཆ་ཤས་རུ་ཆགས་བྱས། ཁོ་སྙིང་རྗེ་གང་ལྟར་ཅིག་རྐྱེན་ཅིག་འཕྲད་ཡོང་དུས་ལམ་སང་སྙིང་རྗེའི་ཐོག་ནས་དེ་ལ་ཡང་གདོང་ལེན་བྱེད་ཡ་རུ་ཅིག་དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་གོ་སྐབས་མང་པོ་ཅིག་ཡོད་རེད། ལྷག་པར་དུ་དེང་སང་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་པའི་སྐབས་ལ་ཡང་ཇི་ཙམ་གྱི་སྙིང་རྗེ་གང་ལྟར་ཅན་བྱེད་ཐུབ་པ་ཡིན་ན་དེའི་ཚོད་ཀྱིས་མི་ཁོ་རང་གཤིས་ཀ་ལྷུག་པ་དང་སི་ཊེ་རེ་སི་ཟེར་ཏེ་དངངས་སྐྲག་གི་རིགས་དེ་ཉུང་རུ་འགྲོ་ཡ་དང་། བློ་ཁོག་ཆེ་རུ་འགྲོ་ཡ་དང་འདི་འདྲས་ཀྱི་ད་དུས་རྒྱུན་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་འདུག་སྙིང་སྟོབས་སྤོབས་པ་ཡོང་ཡ་དང་སྙིང་སྟོབས་ཡོང་ཡ་འདི་གི་ད་དེ་ཚོའི་གནས་ཚུལ་འདི་གི་དེ་ཁོ་ཅིག་མི་དཀྱུས་མ་ཚོ་གོ་ཐུབ་ཡ་ཅིག་བྱུང་ན་ད་གང་ལྟར་secular ethics གི་ཁྱབ་སྤེལ་བྱེད་ཡ་གི་གང་ལྟར་ཆ་རྐྱེན་ལ་ཡང་འགྲོ་ཐུབ་པ་ཅིག་གཙོ་བོ་དེ་དམིགས་ཡོད་རེད། འདི་སྒང་ལ་ཡང་ལྷག་པར་དུ་ང་རང་ཚོ་ནང་པའི་གཞུང་ནས་བཤད་བྱས་པའི་སེམས་ཁམས་རིག་པའི་རྣམ་གཞག་འདི་གི་དེ་ཕྱུག་པོ་ཡོད་པ་ཅིག་རྟོགས་ཐུབ་ཡ་ཅིག་ད་གཙོ་བོ་དེ་ངའི་ཀུན་སློང་དེ་ཡིན་ནོ། དགེ་བཤེས་ལགས་མི་ཚེ་ཧྲིལ་པོ་ནང་པའི་གཞུང་ལུགས་ཐོག་ལ་ཡ་བསླབ་པ་སློབ་གཉེར་གནང་བ་རེད། ལྷག་པར་དུ་ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་ཞབས་ལྷན་རྒྱས་རེད། ལྷག་པར་དུ་དེའི་ནང་ནས་ད་ཅིག་དབྱིན་སྐད་གསུང་སྒྱུར་གནང་ཡོད་དུས། དགེ་བཤེས་ལགས་སྐུ་སྒེར་གྱི་ད་ག་ཞུ་དགོས་རེད། ཉིན་རེའི་འཚོ་བའི་ཉམས་མྱོང་དང་ནང་ལ་ཡ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དེ་འདྲས་ཅིག་ཕན་ཐོགས་སོང་ཟེར་ནས་དཔེ་མཚོན་ཅིག་གསུང་ཐུབ་རོགས་ཞུ་ཡིན། ད་དཔེ་མཚོན་མ་གཞི་ད་སྐྱབས་མགོན་རིན་པོ་ཆེ་ད་སྐྱབས་བཅོལ་ལོ་30་ལྷག་ཙམ་བཞུགས་ཡ་ང་སྐལ་བ་བཟང་པོ་ཞེ་པོ་ཐོབ་ཡོད་རེད། ཨ་ནི་དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་སྤྱི་བཏང་ད་རྒྱུན་རིང་པོ་ཞབས་ཕྱི་ཞུས་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་ཉིན་རེ་ཉིན་རེ་གང་ལྟར་ཅིག་མི་ཚེ་སྐྱེལ་གནང་སྟངས་དང་ཨ་ནི་ཀུན་སྤྱོད་གནང་སྟངས་དེ་ཚོ་དེ་མཇལ་ཡོང་དུས་ག་ལ་དེ་འདྲའི་གི་ཐོག་ནས་ང་ཤུགས་རྐྱེན་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཐེབས་བྱུང་། དེ་སྔ་ཆ་བཞག་པ་ཡིན་ན་ང་ཡང་རིག་པ་ཨའུ་ཙི་ཡོད་དུས་ག་ལ་ང་ཅིག་ཁེངས་པ་ཏོག་ཙམ་ཡོད་མཁན་ཅིག་ཡིན། ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡ་ཅིག་ང་རང་དྲག་ཤོས་ཡིན་བསམ་བསམ་དེ་འདྲའི་གི་ཁེངས་པ་ཏོག་ཙམ་ཡོད་མཁན་ཅིག་ཡིན། འདི་ག་ལ་ཡང་ང་ཅིག་དངངས་སྐྲག་གི་ཡོད་དེ་ཡིན་དེ་འདྲ་ཅིག་ཡིན། ཕྲུ་གུ་ཡིན་པའི་སྐབས་ལ། འདི་ག་ད་རྗེས་མ་མ་གཞི་རྐང་དཔེ་ཆ་ལྟ་ཡ་གོ་སྐབས་ཅིག་རག་པ་རེད། ཨ་ནི་ལོ་ཆུང་བའི་སྐབས་ནས་ད་ལོ་30་མ་ཟིན་གོང་ནས་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་རག་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ག་ད་དུས་རྒྱུན་དུ་ཞབས་ལ་བཅགས་བྱས། ཨ་ནི་ག་ད་མཇལ་མཛད་པ་སྐྱོང་སྟངས་དང་དགོངས་པ་བཞེས་སྟངས་དང་མཇལ་ཡོང་དུས་ག་ལ་ད་ཅིག་སེམས་མར་ལྷུག་པོ་ཡོང་ཡ་དང་གཤིས་ཀ་ལྷོད་པ་ཡོང་ཡ་དང་ཨ་ནི་ཅིག་མཐར་ཐུག་ལ་ཡ་དོན་དམ་པ་ལ་ཡ་ཏོག་ཙམ་ཉམ་ཆུང་བྱས་ནས་བསྡད་ཡ་དེ་ཅིག་ཁེངས་པ་མེད་པ་བྱས་བྱས་དེ་ཚོའི་གནས་ཚུལ་ལ་ད་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་སོང་། གང་ཟེར་ན་ཁོ་གང་ལྟར་མི་ཚེ་ཟེར་མཁན་དེ་ད་མང་པོ་ཅིག་ད་ངས་ད་ལྟ་དཀའ་ལས་བརྒྱབ་རྗེས་མ་འདྲ་བ་ཅིག་ད་ལྷོད་ལྷོད་བྱས་སྐྱིད་པོ་ཅིག་བཏང་དགོས་བསམ་བསམ་ཅིག་བསམ་བློ་མང་པོ་ཅིག་འཁོར་གྱི་ཡོད་རེད་བ། དེ་ཡིན་ནའི་མི་ཚེ་མི་ཚེ་ཟེར་ནའི་མི་ཚེ་ད་ལྟ་ད་ལྟའི་ད་ལྟ་རང་མི་ཚེ་རེད་བ། ཁོ་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཇི་ཙམ་གྱི་སྐྱིད་པོ་དང་སེམས་ལྷོད་པ་དང་སེམས་སྐྱིད་པ་དང་ཨ་ནི་གཞན་ལ་ཕན་ཐོགས་གང་བྱེད་ཐུབ་ཐུབ་ཅིག་གང་སྐྱེལ་བ་ཡིན་ན་མི་ཚེ་དོན་དང་ལྡན་པ་དེ་འདྲ་ཆགས་བསྡད་རེད་བ། ད་དེ་ཚོའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དང་ཨ་ནི་གང་ལྟར་ཞབས་ཕྱི་ཞུས་པའི་རྐྱེན་གྱིས་ང་རང་སྒེར་གྱི་ཐོག་ནས་མང་པོ་ཕན་ཐོགས་བྱུང་། ཨ་ནི་ད་ལྟ་གང་ལྟར་ཅིག་ད་ཕྱི་ལོགས་ལ་ཁྱབ་སྤེལ་གནང་པའི་སྐབས་ལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་བཀའ་གནང་གི་ཡོད་རེད། དེ་ཡིན་ནའི་དངོས་གཞི་ང་རང་ཚོ་ནང་པ་ཚོ་ཡིན་གཅིག་མིན་གཅིག་ཆོས་དང་མ་འབྲེལ་བ་བྱེད་དགོས་ཡ་ཨུ་ཚུགས་གང་ཡང་རྒྱག་དགོས་ཡ་ཡོད་མ་རེད། དེ་ཚོའི་བསླབ་བྱའི་རིགས་མང་པོ་ཅིག་ནི་ནང་པ་ཚོ་ལ་ཡ་ནང་པའི་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་དཔེར་ན་ཅིག་དཔེ་ཆ་ཤེས་མཁན་ཅིག་གིས་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་འདི་བྱེད་རྒྱུ་ཡོད་མ་རེད། སྡུག་ཅག་རེད། སྡིག་པ་བསགས་ཀྱི་རེད་འདི་གསུང་གི་ཡོད་མ་རེད་བ། གང་ལྟར་གཞུང་ཆེན་པོ་ནས་འགྲེལ་བཤད་རྒྱག་པའི་སྐབས་ལ་དཔེར་ན་ཁོང་ཁྲོའི་རིགས་དེ་སྐྱེ་ཡོང་དུས་ག་ལ་ཁོང་ཁྲོ་ཟ་བ་ན་དམྱལ་བ་འགྲོ་གི་རེད་འདུག་ཟེར་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁོང་ཁྲོ་སྐྱེ་ཡོང་དུས་ག་ལ་སོ་སོའི་གདོང་པ་ཡིན་བྱས་ནས་ནག་པོ་ཆགས། མི་བལྟས་པས་ནས་མ་མཛེས་པ། ཨ་ནི་ཁ་ཐུག་དེ་སེམས་ཀྱི་ཞི་བདེ་བརླག་ཨ་ནི་ཟས་ཡིན་ནའི་ཟ་སྙིང་མ་བྲོ་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོང་ཁྲོས་ཨ་ནི་གང་ལྟར་ཅིག་ཁོར་ཡུག་ངན་པ་བཟོས། ཨ་ནི་ཁོང་ཁྲོས་ཁོར་ཡུག་ངན་པ་བཟོས་པའི་རྐྱེན་གྱིས་སོ་སོའི་སེམས་ཀྱི་ཞི་བདེ་བརླག་སོ་སོའི་སེམས་ཀྱི་ཞི་བདེ་བརླག་ཡོང་དུས་ག་ལ་ཨ་ནི་ལེགས་ཉེས་འབྱེད་ཐུབ་མཁན་གྱི་རྣམ་དཔྱོད་ཀྱི་ཆ་ཤས་དེ་མེད་པ་ཆགས། དེ་ཚོ་དེ་ད་ནང་པའི་གཞུང་ནས་བཤད་པ་ཟབ་པོ་ཡོད་དུས་ག་ལ་ད་དེ་ཚོ་དེ་ང་རང་དཔེ་ཆ་བལྟས་མྱོང་བ་ཡིན་ཙང་དེ་འདྲའི་ཐུགས་རྗེ་བཀའ་དྲིན་གྱིས་སྐྱབས་མགོན་རིན་པོ་ཆེས་བཀའ་གསལ་པོ་གནང་ཡོད་ཙང་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཏན་ཏན་ཁྱད་པར་དུ་དཔེར་ན་ང་ཆ་བཞག་པ་ཡིན་ན་མི་ཚེ་སྐྱེལ་ས་ནུབ་ཕྱོགས་ལ་སྐྱེལ་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་འཁྲུག་པོ་ཞེ་པོ་ཅིག་རེད། ཨ་ནི་སི་ཊེ་རེ་སི་མང་པོ་ཡོད་དེ་ཉིད་ཅིག་རེད། ཨ་ནི་སྤུ་གུ་གཉིས་གསོ་སྐྱོང་བྱེད་པའི་སྐབས་ལ་ཡ་གང་ལྟར་སྤུ་གུ་སྐྱོང་སྟངས་ཆ་བཞག་པ་ཡིན་ནའི་གང་ལྟར་ཕྱི་རྒྱལ་གཞན་དག་ང་ཚོ་ངོ་ཤེས་པ་དེ་ཚོ་སྤུ་གུ་སྐྱོང་སྟངས་དང་ང་དང་ངའི་སྐྱེ་དམན་གཉིས་ཀྱི་ད་སྐྱེ་དམན་ནང་པ་རེད། སྤུ་གུ་སྐྱོང་སྟངས་ཞེ་པོ་ཅིག་ཁྱད་པར་འདུག་བ། ང་ཚོ་ག་རེ་བྱས་ནའི་གཤིས་ཀ་ལྷུག་པ་དང་སྤུ་གུ་དེ་ཚོ་ཡིན་ནའི་ཕ་མ་ལ་ཡ་བརྩི་མཐོང་བྱེད་ཡ་དང་ཞེ་ས་བྱེད་ཡ་དང་ཨ་ནི་བརྩི་བཀུར་བྱེད་ཡ་དང་དེ་ཚོ་རེད། དེ་ཁོ་སྤྱིར་བཏང་ནས་ཅིག་ཡ་རབས་སྤྱོད་བཟང་དང་བྱམས་བརྩེ་དང་སྙིང་རྗེ་དང་འདི་ཚོ་རེད། དེ་ང་ཚོའི་ནང་པའི་གི་རིན་ཐང་ཆེ་ཅིག་བརྩི་གི་ཡོད་དུས་ག་ལ་ཅིག་ནང་ཁྱིམ་ཚང་གི་ཁོར་ཡུག་ཁོ་རའི་ཆ་ཤས་ཆགས་བསྡད་དུས་ག་ལ་འདི་ཚོ་རེད། ད་སྐྱབས་མགོན་རིན་པོ་ཆེས་བཀའ་ནན་པོ་གནང་དུས་ག་ལ་དེའི་གྲུབ་འབྲས་རེད། གང་ཟེར་སྐྱབས་མགོན་རིན་པོ་ཆེ་གི་བཟང་པོའི་ཡོན་ཏན་འདི་ཡིས་དེ་སྐྱེ་བ་སྔ་ཕྱི་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡའི་ཆ་རྐྱེན་ཙམ་ལ་མ་བཞག་པ་བྱས་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་དགོས་མཁོ་ཡོད་པ་ཅིག་དང་འབྲེལ་བ་ཡོད་པ་ཅིག་མཐོང་ཐུབ་ན་ཨ་ནི་ཁེ་བཟང་ཡོད་རེད་བཀའ་གནང་གི་ཡོད་རེད། ད་འདི་ངས་ཅི་ཐུབ་ཐུབ་ཀྱིས་ཅིག་ལག་ལེན་བསྟར་བའི་གང་ལྟར་སྐད་ཆ་རེད། དེ་འདྲའི་གི་ཐོག་ནས་གང་ལྟར་ཅིག་ག་རེ་བྱས་ནས་དེ་སེམས་པ་སྐྱིད་པ་ཡོང་ཡ་དང་སེམས་པ་ལྷོད་པ་ཡོང་ཡ་དང་ཨ་ནི་ཅིག་ད་ཅིག་སོ་སོའི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་འདུག་བསམ་བསམ་ཅིག་གང་ལྟར་ཡིད་ཚིམ་པར་ཡོང་ཡ་འབྱོར་བ་ད་དེ་ཚོ་རེད། དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་དེ་ཚོ་རེད། དེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་ནང་པའི་གཞུང་ནས་བཤད་བཤད་པའི་བསླབ་བྱ་ཟབ་མོ་དེ་གི་དེ་ཉིན་རེ་ཉིན་རེའི་མི་ཚེ་དང་འབྲེལ་བ་ཡོད་པ་ཅིག་རེ་ལི་ཝེན་སི་བཟོ་ཐུབ་པ་ཡིན་ན་ཏན་ཏན་སོ་སོ་ལ་ཁེ་བཟང་ཡོད་རེད་བཀའ་གནང་ཡ་ད་གནད་འགག་དེ་རེད་བ་ལགས། ལགས་སེ། དགེ་བཤེས་ལགས། ད་རིང་ང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཁྱད་པར་བའི་ད་དགོངས་བཞེད་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཐོག་ལ་ཡ་ལམ་སྟོན་གནང་བ་དེས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་ཕན་གསོ་བོ་ཅིག་དང་ཨ་ནི་ཅིག་བློ་སྐྱེད་གསར་པ་ཅིག་བྱུང་སོང་དྲན་གྱི་འདུག་ཨ་ནི་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། ད་འདི་ནོར་ཝེ་རླུང་འཕྲིན་ཁང་ནས་དམིགས་བསལ་འདིའི་ཐོག་ལ་ཡ་ཐུགས་སྣང་གནང་བ་དེ་ཡང་ང་ཞེ་དྲག་དགའ་པོ་བྱུང་། ད་རྩིས་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། ཡང་ཅིག་ངས་ཕྱི་ལ་ག་ས་ག་ལ་འགྲོ་བསྡད་དུས་ག་ལ་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཨ་ནི་གསར་གཏོད་གནང་བཞག་པ་མང་པོ་ཅིག་ནུབ་ཕྱོགས་བོད་པ་ལག་ལེན་བསྟར་ཁེ་བཟང་ལེན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ ཏོག་ཙམ་ཅིག་ལག་ལེན་བསྟར་མ་ཐུབ་པ་དང་ཁེ་བཟང་ལེན་མ་ཐུབ་དུས་སྒང་ལ་ཏོག་ཙམ་ཅིག་ངས་དེ་མ་སྐྱིད་པར་བྱུང་གི་འདུག་ད་དེ་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ད་དེ་སྐབས་འགའ་ཤས་ལ་ང་ཚོས་མ་གཞི་བཤད་སྲོལ་ཡོད་རེད། ག་ད་ལྷ་སའི་ཇོ་བོས་ལྷ་ས་བ་ཚོས་ལྷ་སའི་ཇོ་བོ་མ་མཇལ་ཟེར་ཡོད་རེད་བ། ཅིག་སོ་སོའི་ནང་གི་ནོར་བུ་དེ་ནང་སོ་སོའི་ནོར་ཉམས་མ་ཆོད་པའི་བཟོ་འདྲ་ཅིག་དེ་འདྲའི་གི་ཆགས་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་ད་ལན་འདིའི་ཐོག་ལ་ཡ་རླུང་འཕྲིན་ཁང་ནས་དམིགས་བསལ་གྱི་ཐུགས་སྣང་གནང་བྱས་ད་ག་རང་གི་ཐོག་ལ་ཡ་དམིགས་བསལ་དགོངས་བཞེས་གནང་པ་དེ་ང་ཞེ་པོ་དགའ་པོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་།